ད་གལ་ཆེ་ཤོས་དེ་ཀུན་སློང་རེད། ད་དང་པོ་ཀུན་སློང་རེད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་མཆོག་ཡིད་ནི་གཙོ་བོ་ཡིན། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་བརྟེན། གསུངས་པ་ནང་བཞིན་ང་ཚོ་ཐེག་པ་ཆུང་ངུའི་སྐབས་ནས་ཡིན་ན་རེད། ཐེག་པ་ཆེན་པོ་མཚན་ཉིད་ཐེག་པའི་སྐབས་ནས་ཡིན་ན་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡིན་ན་རེད། ད་ཐེག་པ་ཆེ་ཆུང་ག་རེའི་སྐབས་ཡིན་ན་ཡང་ལྟ་སྒོམ་སྤྱོད་པ་ཟེར་མཁན་དེ་སོ་སོ་རེད། རྣམ་གཞག་དེ་གང་ཟག་དེ་དང་དེའི་གདུལ་བྱ་དེ་དང་དེ་ཡི་ཁམས་དང་དབང་པོ་མོས་པ་དང་འཚམས་པའི་ཐོག་ནས་བཤད་ཀྱི་ཡོད་རེད་ལ། གསུང་གི་ཡོད་རེད། བཀྲལ་གྱི་ཡོད་རེད། དེ་དགོས་ཡ་དགོས་ཀྱི་ཡོད་རེད། ཐུན་མོང་དུ་སྤྱི་ཙམ་དུ་གལ་ཆེ་ཤོས་དེ་ད་ང་ཚོ་ཀུན་སློང་རེད། ཀུན་སློང་བཟང་པོ་ཞིག་དགོས་ཀྱི་ཡོད་རེད། ཀུན་སློང་དེ་དེ་ནི་ཆགས་སོགས་ཉོན་མོངས་པའི་གི་རྟོག་པ་དང་བྲལ། ཨ་ནི་གཅིག་གི་ཀུན་སློང་ཕྱིན་ཅི་ལོག་པ། འདུ་ཤེས་ཕྱིན་ཅི་ལོག་པ། རྟོག་པ་ཕྱིན་ཅི་ལོག་པ། དེ་འདྲའི་གཅིག་གི་ཐོག་ནས་རྣམ་གཡེང་དང་ཕྱིན་ཅི་ལོག་པའི་གི་དེ་ནི་གཅིག་རྣམ་གཡེང་གི་དབང་དུ་སོང་ནས་དེ་འདྲའི་གཅིག་གི་ཀུན་སློང་གཞི་ལ་བཞག་ནས་ཆོས་ཉན་པ་དང་། ཆོས་ལ་ཐོས་པ་བྱས་པ་དང་བསམ་པ་བྱས་པ་སྒོམ་པ་བྱས་པ་དེ་ལོག་པའི་ལམ་ཆགས་ཀྱི་རེད་མ་གཏོགས་བཟང་པོའི་ལམ་ཆགས་ཀྱི་ཡོད་མ་རེད། དེ་ད་ང་ཚོས་མཁྱེན་དགོས་ཀྱི་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་རྟོག་པ་དང་འདུ་ཤེས་ཕྱིན་ཅི་ལོག་པ་དེ་ཚོ་སྤང་བྱས་ནས་རྟོག་པ་བཟང་པོ་དགོས་ཀྱི་ཡོད་རེད། རྒྱུད་ཀྱི་ནང་ལ་ཡང་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན། བརྗེད་ངས་བློ་ལ་འོད་དཔག་མེད་ལ་སོགས། བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ་ཟེར། འོ་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ཟེར་དུས་རྟོག་པ་ཕྱིན་ཅི་ལོག་པ་ནི་ཚུར་རྣམ་གཡེང་གི་རྟོག་པ་ཕྱིན་ཅི་ལོག་པ་ནི་ཚུར་བསྡུ་དགོས་ཀྱི་ཡོད་རེད། གཟུགས་མཛེས་པ་ལ་སེམས་ཆགས་པ་དང་མ་མཛེས་པ་ལ་སྡང་བ། ད་ཐུན་མོང་སྐད་ཆ་རེད། དེ་ཚོ་བྲིས་ཏེ་དེ་ཙམ་ཅིག་གི་རླབས་ཆེ་བའི་སྐད་ཆ་གང་ཡང་མ་རེད། ད་ཡིན་ན་ཡང་ཐུན་མོང་ང་ཚོ་ཅིག་གི་ཤེས་མཁན་ཅིག་གིས་མར་གོ་བདེ་པོ་བྱས་ནས་མར་བཤད། དེ་ནས་ཉན་མཁན་ཅིག་གིས་ཡང་བདེ་པོ་བྱས་ནས་ཉན། དེ་ཡིན་དུས་འཇུ་ས་འཐམ་ས་དེ་བདེ་པོ་ཅིག་ཡོད་པ་ཡིན་ན། ཨོ་ད་དེ་དེ་འདྲ་ཞིག་རེད་འདུག་བསམ་པ་འདྲ་བོ་ཅིག་ཀུན་སློང་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད། རྟོག་པ་ཕྱིན་ཅི་ལོག་པ་དེ་འདྲ་ཞིག་སྐྱེས་པ་ཡིན་ན་དེ་ཆོས་ཀྱི་ལམ་ལ་འཇུག་མི་རུང་བ་རེད་ཤག་ཀུན་རྟོག་ཕྱིན་ཅི་ལོག་པ་ཅིག་ཡོང་པ་ཡིན་ན་དེ་ལ་དེ་ནས་དེ་ནས་ཅིག་གི་ཐོས་བསམ་སྒོམ་གསུམ་བྱས་ན་ཕན་ཐོགས་མེད་པ་དེ་འདྲ་རེད་ཤག་དེ་འདྲ་དེ་ཡང་ག་ས་བློ་གྲོས་ཅིག་གི་བསམ་བློ་བཏང་ནས་བརྟག་དཔྱད་བཏང་བྱས་ནས་ཅིག་གི་རེད་དང་མ་རེད་ཟེར་ནས་ཞིབ་འཇུག་གི་ཐོག་ནས་ཐག་བཅད་བཞག་པ་གཅིག་པུ་མ་ཡིན་པ། དེ་གཅིག་པུ་མ་རེད། རྒྱལ་བའི་བཀའ་དང་ཨ་ནི་ཅིག་གི་བཀའ་དགོངས་འགྲེལ་དང་བཅས་པ་ཐམས་ཅད་ནང་ལོགས་ལ་ཡ་ལན་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་གསུངས། རང་རང་སོ་སོ་གི་ཡིན་ན་ཡང་དེ་ལ་ཡ་དེ་ནས་ཅིག་གི་དཔྱད་པ་རགས་པ་ཙམ་མ་ཡིན་པ་དཔྱད་པ་ཕྲ་མོ་ནས་བྱས་ཡོང་དུས་བློ་ཕྱིན་ཅི་མ་ལོག་པ། དེ་ནས་ཅིག་གི་འདུ་ཤེས་ཕྱིན་ཅི་མ་ལོག་པ་ཅིག་གི་ཐོག་ནས་ལམ་ཡང་དག་ལ་ཡང་འཇུག་ཡོང་དུས་དེ་འདྲ་ཅིག་རེད་འདུག་བསམ་པ་དེ་འདྲ་ཅིག་བྱས་པ་ཡིན་ན་རྒྱལ་བ་དགྱེས་པའི་ལམ་རེད་ཤག་དེ་འདྲ་ཅིག་བྱས་པ་ཡིན་ན་འོ་དེ་ནས་ཅིག་གི་ཐམས་ཅད་མཁྱེན་པའི་གི་ཅིག་དངོས་དང་བརྒྱུད་ནས་འགྲོ་ཡག་གི་རྒྱུ་རེད་ཤག་བསམ་པའི་གི་ཅིག་གི་བསམ་བློ་ཅིག་འཁོར་ནས་དེ་ནས་ཆོས་ཀྱི་ལམ་ལ་འཇུག་གི་ཡིན་ན་གནས་སྐབས་དགེ་བ་མཐར་དགེ་བ་ཀུན་ཏུ་དགེ་བ་ཟེར་མཁན་དེ་ཡོང་བསྡད་ཀྱི་ཡོད་རེད། གནས་སྐབས་དང་མཐར་ཀུན་ཏུ་དགེ་བ་ཡོང་ཡག་ལ། དེ་ནས་ཅིག་གི་རྟོག་པ་བཟང་པོ་ཀུན་སློང་བཟང་པོ་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ཟེར་བསྡུས་ཟེར་ཡ་དེ་ད་ལྟ་ང་ཚོ་སེམས་རྣམ་གཡེང་གི་དབང་དུ་འགྲོ་བསྡད་ཀྱི་ཡོད་རེད། ཆགས་སོགས་ཉོན་མོངས་པའི་གི་བློ་ཡི་ཕྱིན་ཅི་ལོག་པའི་གི་བློ། བདག་ཏུ་འཛིན་པའི་གི་བློ། རྟོག་པ་ཕྱིན་ཅི་ལོག་པ་འདི་འདྲ་ཅིག་གི་ཐོག་ནས་དེ་ནས་ཅིག་གི་ཕྱིན་ཅི་ལོག་པ་ལ་ལོངས་སུ་སྤྱོད་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་དང་པོ་ཆོས་ལ་འཇུག་པ་ལ་ཡང་གེགས་བྱེད། ཆོས་དངོས་གཞི་ཉམས་ལེན་བྱས་ནས་བླ་མ་དགེ་བའི་བཤེས་གཉེན་གྱི་མདུན་ནས་ཡང་ཆོས་ཞུ། ཞུ་བའི་སྐབས་སུ་ལ་ཡང་རྣམ་གཡེང་གི་རྟོག་པའི་གི་ཕྱིན་ཅི་ལོག་པའི་རྟོག་པ་དེ་གིས་གེགས་བྱེད་ཀྱི་ཡོད་རེད། དངོས་གཞི་ཉམས་ལེན་གྱི་སྐབས་སུ་ཡིན་ན་ཡང་དཔེར་ན་མཚམས་བཞུགས་པ་ཡིན་ན་རེད། རི་ཁྲོད་འགྲིམ་པ་ཡིན་ན་རེད། ཅིག་གི་མཚམས་རི་ཁྲོད་འགྲིམ་གྱི་ཡོད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་རྟོག་པ་ཕྱིན་ཅི་ལོག་པར་འགྲོ་ཚར་བའི་གཞུག་གུ་དེ་ལ་ལུས་རི་ཁྲོད་ལ་བསྡད། ལུས་དབེན་པ་ལ་གནས་པ་ཡིན་ན་ཡང་སེམས་དབེན་པ་ལ་གནས་ཡོད་མ་རེད། དེ་ཡིན་དུས་འདུ་ཤེས་ཟེར་ཡ་དེ་ལུས་ངག་ཡིད་གསུམ་གྱི་ནང་ནས་གཙོ་བོ་དེ་ཡིད་ཆགས་བསྡད་ཀྱི་ཡོད་རེད། ཡིད་དབེན་པ་དེ་དགོས་ཀྱི་ཡོད་རེད་མ་གཏོགས་ངག་དབེན་པ་དང་ལུས་དབེན་པ་གིས་ཕན་གྱི་ཡོད་མ་རེད། སེམས་དབེན་པ་དང་འདུ་ཤེས་དབེན་པ་དང་རྟོག་པ་ཕྱིན་ཅི་ལོག་པའི་གི་དབེན་ཡོང་དུས་དེ་འདྲའི་གི་དབེན་པའི་སྟོབས་ཀྱིས་འདུ་ཤེས་དབེན་པའི་སྟོབས་ཀྱིས་དེའི་དབང་བསྒྱུར་གྱིས་ལུས་དང་ངག་ཡང་དེ་ནས་དབེན་པ་ཆགས་ཡོང་དུས་ལུས་ངག་ཡིད་གསུམ་གཅིག་ཏུ་བསྡུས་ནས་དམ་པའི་ཆོས་ལ་འཇུག་པ་ཟེར་མཁན་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཆོས་བྱེད་པ་ཐམས་ཅད་ཀྱིས་མཚམས་རི་ཁྲོད་བསྡད་མཁན་ཡིན་ན་འདྲ་འདུག་དཔེ་ཆ་ལྟ་མཁན་ཡིན་ན་ཡང་འདྲ་འདུག་ཉམས་ལེན་པ་ཡིན་ན་འདྲ་འདུག་ཆུང་ས་ཅིག་ནས་བསམ་བློ་བཏང་ན་ཁ་ཏོན་དགེ་སྦྱོར་ཅིག་བྱས་པ་ཡིན་ན་ཡང་ཁ་ཏོན་དགེ་སྦྱོར་དེ་ཅིག་གི་ཡང་དག་ལམ་ལ་འགྲོ་མ་ཐུབ་ཡ་དེ་རྣམ་གཡེང་གིས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་རྟོག་པ་ཐམས་ཅད་ཟེར་བའི་སྐབས་སུ་ཐམས་ཅད་ཟེར་ཡ་དེ་རྟོག་པ་ཕྲ་རགས་ཕྱིན་ཅི་ལོག་པའི་གི་རྟོག་པ་ཕྲ་རགས་མང་པོ་ཅིག་ཡོད་རེད། དེ་འདྲ་གི་རྟོག་པ་ཕྲ་རགས་ཐམས་ཅད་དེ་ཚུར་བསྡུས་ནས་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ཟེར་ཡོང་དུས་ཚིག་དེ་གིས་རྣམ་གཡེང་དེ་གཞན་དབང་དུ་འགྲོ། ཕྱི་རོལ་གྱི་རྣམ་གཡེང་ཁོ་ན་ལ་འགྲོ་ཡོང་དུས་དེ་རྟོག་པ་དེ་ཚུར་བསྡུས་བྱས་ནས་ནང་དུ་ཡང་དག་འཇོག་དགོས་ཀྱི་ཡོད་རེད་ད། བསྡུས་ནས་ཟེར་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི་ཟེར་དུས་བསྡུས་ནས་ག་པར་བཞག་དགོས་ཟེར་ན་ནང་དུ་ཨ་ནི་ཅིག་ཏིང་ངེ་འཛིན་ལ་མཉམ་པར་བཞག་དགོས་ཀྱི་ཡོད་རེད། ཡིད་མཉམ་པར་བཞག་དགོས་ཀྱི་ཡོད་རེད། ཡིད་ཉེ་བར་འཇོག་དགོས་ཀྱི་ཡོད་རེད། ཡིད་དེ་བག་ཡོད་པ་དང་དྲན་པ་དང་ཤེས་བཞིན་གྱི་ངང་དུ་འཇོག་དགོས་ཀྱི་ཡོད་རེད། ཡིད་དྲན་པ་དང་ཤེས་བཞིན་བག་ཡོད་པའི་ངང་དུ་འཇོག་ཡོང་ན། ད་ནི་ཕྱིན་ཅི་ལོག་པའི་རྣམ་གཡེང་གི་སྟོབས་ཀྱི་ནུས་པ་དེ་མར་བྲི་རུ་འགྲོ་བ། ནུས་པ་དེ་མར་ཉམས་དུ་འགྲོ་བ། ནུས་པ་དེ་མར་ཟད་དུ་འགྲོ་བ། ནུས་པ་དེ་ཉམས་དམའ་བ། ནུས་པ་དེ་ སྟོབས་མེད་པ་ནུས་པ་མེད་པ་ཞིག་བཟོ་ཐུབ་ཀྱི་ཡོད་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྟོག་པ་རྩད་ནས་བཅད་ནས་རྟོག་པ་རང་བཞིན་མེད་པ་རྟོགས་ཐུབ་ཟེར་ཡ་དེ་ཚོ་གནས་ཚུལ་ལོགས་རེད། དེ་ད་ལྟའི་གི་ཚད་གཞི་ཐོག་ལ་སླེབས་ཡོད་མ་རེད་བ། དེ་དགོས་ཡ་ཡོད་མ་རེད། ད་དང་པོ་ང་ཚོ་སྤྱིར་བཏང་བཅོམ་ལྡན་འདས་ཀྱིས་ལམ་གྱི་རིམ་པ་མར་བསྟན་ཡོང་དུས་ཙམ་པ་ལ་ཡང་དེ་རང་རེད་བ། ང་ཚོ་དང་པོ་དེ་རྣམ་གཡེང་ལྡོག་པའི་ཆེད་དུ་ལ། སེམས་རྣམ་པར་གཡེང་བ་ལས་ལྡོག་པའི་ཆེད་དུ་དང་པོ་ང་ཚོ་སྐྱབས་འགྲོ་སྡོམ་པ་ཞུ་ཡ་དེ་རེད་བ། སྐྱབས་འགྲོ་སྡོམ་པ་ཞུ་གི་ཡོད་རེད། སྐྱབས་སུ་འགྲོ་བའི་སྡོམ་པ་ཞུ། དེ་ནས་ད་ག་ནང་བཞིན་གྱི་ཅིག་ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་བཤད་ཡོད་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་བཤད་པའི་ནང་ནས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་གཙོ་བོ་དེ་སེམས་རྣམ་གཡེང་དབང་དུ་ལྡོག་པའི་ཆེད། སེམས་རྣམ་པར་གཡེང་བ་ལས་ལྡོག་པའི་ཆེད་དུ་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་གསུང་གི་ཡོད་རེད་བ། ཆོས་འདུལ་བའི་ནང་ལོགས་ལ་ཡང་གཅིག་བྱས་ཆོག་གི་མ་རེད། གཉིས་བྱས་ཆོག་གི་མ་རེད། བསམ་རུང་གི་མ་རེད། བྱས་རུང་གི་མ་རེད། བྱུར་རུང་གི་མ་རེད་ཟེར་མང་པོ་བཤད་བསྡད་ཡ་དེ་ཁྲིམས་བཅད་བསྡད་པ་ལྟ་བུ་མ་ཡིན་པ། རྒྱུ་མཚན་གནས་ལུགས་ཤེས་པའི་ཐོག་ནས་ཨོ་དེ་འདྲ་ཞིག་བྱས་པ་ཡིན་ན་ལུས་ངག་ཡིད་གསུམ་ཁ་ན་མ་ཐོ་བའི་སྤྱོད་པ་ལ་ཞུགས་སོང་ན། དེ་ནས་རྣམ་པར་གཡེང་བ་སླེབས་ཡོང་གི་འདུག་རྣམ་པར་གཡེང་བ་སླེབས་ཡོང་ན་ལམ་གོང་མ་གོང་མ་ལ་འཇུག་ཡ་ལ་གེགས་བྱེད་ཀྱི་འདུག་དེ་ཡིས་བར་ཆད་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ད་སེམས་རྣམ་གཡེང་ལས་ལྡོག་ཡ་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་གསུང་གི་འདུག་ཟེར་བཤད་ཡོང་དུས་བག་མེད་པའི་གི་རྟོག་པ་ཚུར་བསྡུ་ཡ་དང་། དེའི་གཅིག་གི་སྟོབས་མར་ཉེ་བར་གཞོམ་པའི་གི་ཆེད་དུ་དེ་གསུང་གི་ཡོད་དུས་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། འོ་དེ་རེད་དོ། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི་ཟེར་བའི་སྐབས་སུ་ལ། ཐེག་པའི་དབང་དུ་བྱས་པ་ཡིན་ན་ཐེག་པ་འོག་མའི་གི་ལམ་གྱི་རིམ་པ་ཆ་ཚང་བཤད་ཀྱི་ཡོད་རེད། རེད་དོ། སྡུག་བསྔལ་ནི་ཤེས་པར་བྱའོ། ཀུན་འབྱུང་ནི་སྤང་བར་བྱའོ། འགོག་པ་ནི་ཐོབ་པར་བྱའོ། ལམ་གྱི་བདེན་པ་བསྟེན་པར་བྱའོ་ཟེར་ཡག་གི་བདེན་བཞི་གི་འགག་དེ་འདི་ནང་ལ་སླེབས་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན་རྟོག་པ་ཐམས་ཅད་ལེགས་པར་བསྡུས་མ་ཐུབ་ན། སྡུག་བསྔལ་ཤེས་བྱ་ཡོང་ཐུབ་ཀྱི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་བདེན་བཞི་བཤད་ཡོང་དུས་དང་པོ་སྡུག་བསྔལ་ཤེས་པར་བྱའོ་ཟེར་ཡ་དེ་སྡུག་བསྔལ་ཤེས་པར་བྱ་བ་ལ་དང་པོ་བག་མེད་པའི་རྣམ་གཡེང་ནི་ལྡོག་དགོས་ཀྱི་ཡོད་རེད་བ། རེད་དོ་བ། བག་མེད་པའི་རྣམ་གཡེང་ནི་གི་རྣམ་གཡེང་རྣམ་པར་གཡེང་བ་ལྡོག་མ་ཐུབ་ན་སྡུག་བསྔལ་ཤེས་པར་བྱ་བའི་གི་བློ་ཉེ་བར་སྐྱེ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་སྡུག་བསྔལ་ཤེས་པར་བྱའོ་ཟེར་ཡ་གི་འགོ་བཙུགས་ནས། འགོག་པ་ཐོབ་པར་བྱའོ་ཟེར་ཡ་གི་བར་དུ་ད་བསྟེན་བྱ་ལམ་གྱི་རིམ་པ་རྣམ་གཞག་དེ་ཚོ་འདྲ་ཚང་མ་ཡང་ལམ་གྱི་རིམ་པ་དེ་འདྲ་ཅིག་གི་ཐོག་ནས་བཞག་དགོས་ཀྱི་ཡོད་པ་ཡིན་དུས་དེ་ཡི་རྩ་བ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ཡོང་དུས། དེ་ནས་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི་ཟེར་ཡོང་དུས་ཐེག་པ་འོག་མའི་སྐབས་ཀྱི་རྣམ་གཞག་དེ་བཤད་ཀྱི་འདུག་བ། ཐེག་པ་འོག་མའི་ཐོག་ནས་བསམ་བློ་བཏང་སྟངས་དེ་བཤད་ཀྱི་འདུག་བ། དེ་གལ་ཆེན་པོ་རེད་འདུག་ཡོད་རེད། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ད་ཤིན་ཏུ་བསམ་པ་བཟང་དང་ཟེར་བའི་སྐབས་སུ་ལ་ཐེག་པ་ཆེན་པོའི་ཆོས་བཤད་ཡོད་རེད། བསམ་པ་བཟང་པོ་ཟེར་ཡ་དེ་སྤྱིར་བཏང་ང་ཚོ་སེམས་བཟང་ཟེར་བའི་སྐབས་སུ་ལ་ཅིག་གི་ཡག་པོ་བྱེད་ཤོག་ཅིག་ཁ་ཕན་ཚིག་ཕན་ཅིག་ཡིན་ན་བཏགས་ཤོག་ཟེར་བའི་སྐད་ཆ་མ་རེད། ད་ཤིན་ཏུ་བསམ་པ་བཟང་པོ་ཟེར་ཡ་དེ་རྒྱ་ཆེ་ས་ཅིག་ནས་བཤད་ཡ་ཡོད་རེད། གཏིང་ཟབ་ས་ཅིག་ནས་བཤད་ཡ་ཡོད་རེད། ད་གང་ལྟར་གང་ཡིན་ན་མིན་ན་ཤིན་ཏུ་བསམ་པ་བཟང་དང་ཤིན་ཏུ་ཟེར་ཡ་ཚིག་དེ་གིས་སྤྱིར་བཏང་ཤིན་ཏུ་བསམ་པ་བཟང་པོ་ཙམ་མ་ཡིན་པ་ཤིན་ཏུ་ཟེར་ཡ་ཞིག་སླེབས་ཀྱི་ཡོད་པ་ཡིན་དུས་དེ་འདྲ་དེ་ཐེག་པ་ཆེན་པོའི་གི་ལམ་གྱི་རྣམ་གཞག་དེ་གསུང་གི་ཡོད་རེད། ད་ཐེག་པ་ཆེན་པོ་ཟེར་ཡ་དེ་ལམ་གྱི་རྣམ་གཞག་དེ་ག་བ་ནས་བཤད་ཀྱི་ཡོད་ཟེར་ན་བྱང་ཆུབ་སེམས་དཔའ་སྟེང་དུ་སླེབས་ཀྱི་འདུག་བ། ད་རིམ་པ་དེ་སྤྱིར་བཏང་སློབ་དཔོན་སྤྱོད་འཇུག་མཁན་པོ་གི་ལུགས་ཀྱིས་བྱས་པ་ཡིན་ན་དེ་ནས་བྱང་ཆུབ་འཇུག་པའི་སེམས་དང་སྨོན་པའི་སེམས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ཇོ་བོ་བཀའ་གདམས་པའི་མན་ངག་གི་ལུགས་བྱས་པ་ཡིན་ན་དེ་ནས་དང་པོ་དེ་སེམས་ཅན་ཐམས་ཅད་མར་ཤེས་པ། དེའི་རྗེས་སུ་ལ་དྲིན་དྲན་པ། དེ་ནས་དྲིན་གཟོ་བ། དེའི་གཟོ་བར་བྱེད་པ་ལ་མེད་དུ་མི་རུང་བའི་གི་ཆ་ལག་ལ་དེ་ནས་བྱམས་པ། སྙིང་རྗེ། དེ་འདྲའི་གི་བྱམས་པ་དང་སྙིང་རྗེ་གི་བློ་སྐྱེ་བར་བྱེད་པ་དེ་ཡང་དེ་ནི་ལྷག་པའི་བསམ་པ་བཟང་པོ་ཞིག་དགོས་ཀྱི་ཡོད་པ། ལྷག་པའི་བསམ་པ་ཟེར་ཡ་དེ་ཡང་དེ་ནི་ཚེ་ཕྱི་མ་རྣམ་སྨིན་ལ་མ་རེ་བ་ཅིག་ཚེ་འདི་ལ་ལན་ལ་མ་རེ་བ་ཅིག་གིས་ལན་དང་རྣམ་སྨིན་ལ་རྣམ་སྨིན་གྱི་རེ་བ་གཉིས་ཟད་ན་ལྷག་བསམ་པ་བཟང་པོ་སླེབས་ཀྱི་ཡོད་རེད། ལྷག་བསམ་སླེབས་ཀྱི་ཡོད་རེད། དེ་འདྲ་གི་རེ་བ་གཉིས་བསྡད་པ་ཡིན་ན་ལྷག་པའི་བསམ་པ་ཆགས་ཀྱི་ཡོད་མ་རེད། ད་དེ་ཚོ་འདྲ་དེ་འདྲ་འགྲོ་གི་འདུག་བ། ད་དེ་འདྲ་ཅིག་རྒྱུ་དྲུག་སྔོན་དུ་སོང་ནས་དེ་ཡི་རྗེས་སུ་ད་བྱང་ཆུབ་ཀྱི་སེམས་དངོས་གཞི་བྱང་ཆུབ་སེམས་སྐྱེ་གི་འདུག་བ། འོ་དེ་འདྲ་ཡིན་དུས་ད་ལུས་ཀྱི་ཆ་ནས་ཡིན་པ་ཡིན་ན་ཡང་གཅིག་གི་བྱ་བ་རླབས་ཆེ་བ། ངག་གི་ཁ་ནས་ཡིན་ན་ཡང་བརྗོད་པ་རླབས་ཆེ་བ། ཡིད་ཀྱི་ཐོག་ནས་ཡིན་ན་ཡང་གཅིག་གི་བསམ་པ་ཀུན་སློང་རྒྱ་ཆེན་པོ་ཅིག་ཡོད་པ་ཡིན་དུས་ཤིན་ཏུ་བསམ་པ་བཟང་དང་ཟེར་ཡ་དེ་ཐེག་པ་ཆེན་པོ་ཀུན་སློང་བཤད་པ་རེད། རེད་འདུག་བ། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན་ཟེར་བའི་སྐབས་སུ་འདུ་ཤེས་དེ་འདྲའི་ཅིག་དང་ཀུན་སློང་དེ་འདྲ་ཅིག་ཡོད་པའི་ཐོག་ནས་ཆོས་ཉན་དགོས་རེད། ཐེག་པ་ཆུང་ངུའི་ཆོས་ཡིན་ན་ཡང་དེའི་ཐོག་ནས་ཉན་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཉན་པ་ཡིན་ན་རང་དང་གཞན་ལ་ཕན་པ་རྒྱ་ཆེན་པོ་ཡོང་གི་རེད། ཐེག་པ་ཆེན་པོའི་ཆོས་ཉན་པ་ཡིན་ན་ཡང་ཀུན་སློང་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཡོད་པ་ཡིན་ན་རང་དང་གཞན་ལ་ཕན་པ་རྒྱ་ཆེན་པོ་ཡོང་གི་ཡོད་རེད། གསང་སྔགས་བླ་མེད་ཀྱི་སྐབས་སུ་ཡིན་ན་ཡང་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་བཤད་ཀྱི་ཡོད་རེད། དེ་འདྲ་དེ་ཡང་ཡིན་ན་ཡང་ཀུན་སློང་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཆོས་བྱེད་པ་མང་པོ་ཅིག་གིས་ཆོས་ཅིག་གི་གྲངས་ཀ་མང་པོ་ཅིག་གཙོ་བོ་བཏོན་བྱས་ནས་རེད་བ། ཅིག་གིས་བྱས་བྱས་སྒྲུབ་སྒྲུབ་ཞུ་ཞུ་ཅིག་མང་པོ་ཅིག་གྲངས་ཀ་གཙོ་བོ་བཏོན་པ་མ་གཏོགས་ང་ཚོ་སྤུས་ཚད་དེ་གཙོ་བོ་བཏོན་གྱི་ཡོད་མ་རེད། ང་ཚོ་ཆོས་པ་ཚོ་ལ་དཀའ་ངལ་ཆེ་ཤོས་དེ་དེ་རེད། རེད་འདུག་བ། མི་ཚེ་ཆོས་ལ་སྐྱེལ་ཡིན་ཟེར་གྱི་ཡོད་རེད། མི་ཚེ་ཆོས་ལ་སྐྱེལ་ཡག་ལ། དེ་ནས་བློ་དེ་ཆོས་ཀྱི་ནང་ལ་ཕར་འཇུག་བྱས་ནས། ཆོས་དང་རང་རྒྱུད་དང་ཆོས་གཉིས་དེ་གཅིག་ཏུ་འདྲེས་ནས་ཉམས་ལེན་བྱས་པ་ཡིན་ན་མི་ཚེ་ཆོས་ལ་སྐྱེལ་བ་ཟེར་གྱི་ཡོད་རེད། དེ་མ་གཏོགས་རྣམ་འགྱུར་གྱི་ཐོག་ནས་རྣམ་པ་ཙམ་ལ་ང་ཚོ་དཔེ་ཆ་མང་པོ་ཞིག་བལྟས་པ་ཡིན། མཚམས་བསྙེན་སྒྲུབ་མང་པོ་བྱས་པ་ཡིན། འོ་ད་ག་ནང་བཞིན་ལོ་གསུམ་ཕྱོགས་གསུམ་ནས་མང་པོ་ཅིག་འགྲིམས་པ་ཡིན། ད་ག་ནང་བཞིན་གྱི་གཅིག་གི་གནས་དབེན་པ་དེ་ཚོ་གྲས་ལ་ཡང་འདག་ཆ་བྱས་བྱས་ནས་གནས་གཡའ་རི་གངས་རི་བྲག་རི་རྫ་རི་ལ་སོགས་པ་རྣམས་སུ་ཉམས་ལེན་མང་པོ་བྱས་པ་ཡིན་ཟེར་བ་ཡིན་ན་ཡང་ཕན་ཐོགས་ཞེ་དྲག་མི་འདུག་ག། དེ་འདྲ་ཡིན་དུས་བློ་རྒྱུད་ལས་སུ་རུང་བ་དགོས་ཀྱི་ཡོད་རེད། བློ་རྒྱུད་ལས་སུ་རུང་ཟེར་ཡ་དེ་སེམས་དང་ཆོས་འབྲེལ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ང་ཚོ་དེ་འདྲ་ཅིག་མེད་པ་ཡིན་དུས་ད་ཅིག་གི་ལོ་མང་པོ་ཅིག་སོང་པ་ཡིན་ན་ཡང་ཅིག་གི་ཉམས་སྐྱེ་ཡ་ལ་ཡང་དཀའ་ངལ་ཆེན་པོ་ཅིག། རྟོགས་པ་སྐྱེ་ཡ་ལ་ཡང་དཀའ་ངལ་ཆེན་པོ་ཅིག། མི་རྟག་པའི་འདུ་ཤེས་ཅིག་ལ་ཡ་ད་ང་ཚོ་བསམ་བློ་མང་པོ་བཏང་གི་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཀྱི་བློ་ནང་དུ་ཕྱོགས་ནས་བསམ་བློ་བཏང་ཡོང་དུས་འོ་མི་རྟག་པའི་བློ་ཡང་དག་པ་ཅིག་སྐྱེ་འདུག་གས་ཟེར་བལྟས་པ་ཡིན་ན་ཅིག་དཀའ་ལས་ཁག་པོ་ཡིན་བསྡད་མཁན་ཅིག་དེ་འདྲ་རེད་འདུག་བ། ཏིང་ངེ་འཛིན་ཡིན་ན་དེ་རེད། བྱམས་པ་ཡིན་ན་དེ་རེད། མི་རྟག་པའི་བློ་ཡིན་ན་དེ་རེད། བདག་མེད་པའི་བློ་ཡིན་ན་དེ་རེད། བྱམས་པ་དང་སྙིང་རྗེ་གི་བློ་ཡིན་ན་དེ་རེད། ཆོས་ཀྱི་ནང་ལ་སེམས་ཀྱི་ཡོན་ཏན་མང་པོ་བཤད་ཀྱི་ཡོད་རེད། སེམས་ཀྱི་ཡོན་ཏན་མང་པོ་བཤད། ང་ཚོ་གིས་དེ་བློ་ལ་བཟུང་། འོ་དེ་ནས་ཅིག་གི་དེ་ལ་འགྲེལ་བཤད་རྒྱག། ཕྱག་དཔེ་ནང་ལ་དེ་འདྲ་གསུངས་འདུག་ཟེར་ནས་ང་ཚོ་རྒྱུས་ཡོད་པ་ཆོས་ལ་ཆོས་རྒྱུས་ཡོད་པ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་བློ་རྒྱུད་ལས་སུ་མ་རུང་བ་ཡིན་དུས་འགག་ལ་ཐུག་པའི་སྐབས་སུ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་རྗེ་ཆུང་བ་མ་རེད། ཐུགས་རྗེ་དང་བྱིན་རླབས་ཆེ་བ་རེད། ཐུགས་རྗེ་དང་བྱིན་རླབས་ཆེ་མ་ཆེ་ཟེར་ཡ་དེ་ཐུགས་རྗེའི་བྱིན་རླབས་དེ་རང་གི་རྒྱུད་ལ་འཇུག་ནས་ཆོས་ཉམས་ལེན་གནད་དུ་སོང་ན་ཐུགས་རྗེའི་བྱིན་རླབས་དེ་རང་གི་རྒྱུད་ལ་འཇུག་པའི་རྟགས་རེད། འོ། ཆོས་ཉམས་ལེན་གནད་ལ་མ་སོང་ན་ཐུགས་རྗེ་དང་བྱིན་རླབས་ཆེན་པོ་རེད་ཟེར་ན་ཡང་ཁ་སྟོང་པ་རེད། སྐད་ཆ་སྟོང་པ་རེད། དེ་ལ་ནུས་པ་ཟེར་ཞེ་དྲག་གང་ཡང་མི་འདུག་ག། འོ་དེ་འདྲ་ཡིན་དུས་ཅིག་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ཟེར་ཏེ། ཤིན་ཏུ་བསམ་པ་ཤིན་ཏུ་ཟེར་ཡ་དེ་ཐེག་པ་ཆེན་པོའི་ཆོས་ནས་བཤད་པའི་གི་ད་བསམ་པ་རྒྱ་ཆེ་བ། སྦྱོར་བ་རྒྱ་ཆེ་བ། བསམ་སྦྱོར་རླབས་ཆེན་པོ་ཡོད་པ་དེ་ཚོའི་གྲས་ལ་ཤིན་ཏུ་བསམ་པ་བཟང་པོ་ཟེར་ཡ་དེ་ཡོང་གི་ཡོད་རེད། ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན་ཟེར་བའི་སྐབས་སུ་ད། རྣ་བས་ཉན་དགོས་ཀྱི་ཡོད་རེད། རྣ་བས་ཆོས་ཉན་པའི་སྐབས་སུ་ལ་ཀུན་སློང་གལ་ཆེ་བ་རེད་མ་གཏོགས། ལུས་ཆོས་རའི་ནང་ལ་བསྡད་ན་ཡང་སེམས་དེ་ཆོས་དང་མ་འབྲེལ་ན་ཕན་གྱི་མི་འདུག་ཟེར་བའི་གི་ད་དོན་དག་དེ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན། དེ་ལྟར་མ་ཡིན་ན་ད་ལྡོག་ཕྱོགས་ཀྱི་ཐོག་ནས་བཤད་ཡོང་དུས་བརྗེད་ངས་བློ་ལ་ཟེར་བའི་སྐབས་སུ་ལ་བརྗེད་ངས་བློ་ཟེར་ཚིག་དེ་ལ། སྤྱིར་བཏང་ཚིག་དངོས་སུ་བརྗེད་ངས་ཟེར་བཤད་པ་རེད་དེ། ཤུགས་ལ་ག་རེ་གོ་དགོས་ཟེར་ན། འདོད་ཆགས། ཞེ་སྡང་། གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་རྩ་བ་བདག་ཏུ་འཛིན་པའི་གི་བློ་དེས་བསྐྱེད་པའི་ཕྱིན་ཅི་ལོག་པའི་འདུ་ཤེས། ཕྱིན་ཅི་ལོག་པའི་རྣམ་རྟོག་ཕྱིན་ཅི་ལོག་པའི་ཀུན་རྟོག་དེ་འདྲའི་ཅིག་གི་ཐོག་ནས་ཆོས་ཀྱི་རྣམ་གྲངས་ག་འདྲའི་ཅིག་ཉམས་ལེན་བྱས་པ་ཡིན་ན་ཡང་། དེ་ལ་སངས་རྒྱས་འོད་དཔག་མེད་དང་རྡོ་རྗེ་སེམས་དཔའ་ལ་སོགས་པ་བླ་མ་དང་ལྷག་པའི་ལྷ་ཐམས་ཅད་ཀྱིས་བྱིན་རླབས་འཇུག་གི་མ་རེད། བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ་ཟེར་ཚིག་དེ། ཁོང་རྣམ་པས་བྱིན་གྱིས་མི་རློབ་པའི་སྐད་ཆ་མ་ཡིན་པ། བྱིན་གྱིས་བརླབས་ཀྱང་བྱིན་རླབས་འཇུག་གི་མ་རེད། ད་དེ་རེད་འདུག་བ། ང་ཚོས་གསོལ་བ་བཏབ་ཀྱི་ཡོད་རེད། གསོལ་བ་བཏབ་ནས་ཅིག་ཐུགས་རྗེས་གཟིགས་རོགས་གནང་། བྱིན་གྱིས་བརླབ་ཏུ་གསོལ། ཆོས་བློ་རྒྱུད་ལས་སུ་རུང་བ་བྱིན་གྱིས་བརླབ་ཏུ་ཟེར་གྱི་ཡོད་རེད་དེ། བློ་རྒྱུད་ལས་སུ་རུང་བ་ལ་རང་གི་ལག་ཏུ་ལེན་ནས་དེ་ལ་ཡང་འཇུག་མ་ཐུབ་ན། གསོལ་བ་བཏབ་པ་ཙམ་གྱིས་ཕན་གྱི་མི་འདུག་བ། དེ་འདྲ་ཡིན་དུས་གསོལ་བ་བཏབ་ན་ཡང་གསོལ་བ་ཐེབས་པ་ཅིག་དགོས་ཀྱི་ཡོད་རེད། ཐུགས་རྗེས་གཟིགས་པ་ཡིན་ན་ཡང་ཐུགས་རྗེ་དེ་རང་གི་རྒྱུད་ལ་འཇུག་དགོས་ཀྱི་འདུག་དེ་གཉིས་ལ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། རེད་འདུག་ག་གསོལ་བ་བཏབ་ཚད་ཚང་མ་དེ་གསོལ་བ་ཐེབས་ཀྱི་ཡོད་མ་རེད། དེ་ངས་རྣམ་པ་ཀུན་ཏུ་ཞུ་བསྡད་ཀྱི་ཡོད། དེ་རེད་ཡ་རེད་བ་འདུག་ག་ང་ཚོ་གསོལ་བ་བཏབ་ཀྱི་ཡོད་རེད་དེ། གསོལ་བ་བཏབ་ཚད་དེ་གསོལ་བ་ཐེབས་ཐུབ་ཀྱི་མི་འདུག་གསོལ་བ་བཏབ་པ་བཞིན་དུ་གསོལ་བ་ཐེབས་དགོས་ཀྱི་ཡོད་ན། ད་ལྟ་གོང་དུ་བཤད་པའི་གི་ཀུན་སློང་ཕྱིན་ཅི་ལོག་པ་ཐམས་ཅད་ལས་ཡར་ལྡོག་ཀུན་སློང་བཟང་པོའི་གི་ལམ་ལ་འཇུག་ལྟ་བ་སྒོམ་པ་སྤྱོད་པ་ཕྱིན་ཅི་མ་ལོག་པའི་ལམ་ལ་འཇུག་བཀའ་དགོངས་འགྲེལ་དང་བཅས་པ་ཐམས་ཅད་ནས་གསུངས་པའི་གི་དོན་དེ་ཡིད་ལ་བཞག་དེ་ལག་ཏུ་བླངས་ན། དེ་ལག་ཏུ་ལེན་ན། དེ་ཚུལ་བཞིན་དུ་རྒྱུད་ལ་སྦྱར་ན་གསོལ་བ་ཐེབས་ཀྱི་རེད། འོ་དེ་ང་ཚོ་ཤེས་དགོས་ཀྱི་འདུག་བ། བདེ་བར་གཤེགས་པ་དང་ལྷག་པའི་ལྷ་ཐམས་ཅད་དང་། ཅིག་སོ་སོ་ཉམས་ལེན་བྱེད་མཁན་ཐམས་ཅད་ཀྱི་བར་དུ་ལ་ཡང་འབྲེལ་བ་ཞིག་བཟོ་དགོས་ཀྱི་འདུག་བ། དེ་འབྲེལ་བ་བཟོ་ཡ་ལ། ཅིག་དེ་ག་ཧ་ལོ་ཟེར་བའི་གིས་ཕན་གྱི་མི་འདུག་དེ་གི་མཚན་ནས་བོས་པས་ཕན་གྱི་མི་འདུག་དེ་གི་གཟུངས་སྔགས་བཟླས་པ་ཙམ་གྱིས་ཕན་གྱི་མི་འདུག་ད་གཟུངས་སྔགས་བཟླས་པ་དང་དེ་ཡི་མཚན་ནས་བོས་པ་བཞིན་དུ། དེ་དག་གིས་ཇི་ལྟར་གསུངས་པའི་གི་དོན་དེ་དག་ཐམས་ཅད་དང་བཀའ་དེ་དག་ཐམས་ཅད་དེ་ཡིད་ལ་བཞག་ནས་དེ་ལག་ཏུ་བླངས་པ་ཡིན་ན། འོ་དེ་ནི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། བྱིན་རླབས་འཇུག་གི་ཡོད་རེད། དེ་ཡིན་དུས་གསོལ་བ་བཏབ་ན་གསོལ་བ་ཐེབས་ཐུབ་པ། འོ་དེ་ང་ཚོ་གལ་ཆེན་པོ་རེད། གསོལ་བ་བཏབ་ན་གསོལ་བ་ཐེབས་ཐུབ་པ་ཅིག་གསོལ་བ་བཏབ་ཚད་ཐམས་ཅད་དེ་གསོལ་བ་ཐེབས་ཀྱི་མེད་པ། གསོལ་བ་ཐེབས་པ་ལ་གསོལ་བ་བཏབ་ཤེས་པ། གསོལ་བ་བཏབ་ཤེས་པ་དེ་གི་ལམ་དེ་ག་པར་འགྲོ་གི་འདུག་ཟེར་ན། བློ་རྒྱུད་ལས་སུ་རུང་བ། བློ་རྒྱུད་ལས་སུ་རུང་བ་དེ་ག་རེ། བདག་མེད་པ་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཐེག་པ་ཆེ་ཆུང་གི་ཡོན་ཏན་ཐམས་ཅད་རྒྱུད་ལ་སྦྱར་དགོས་ཀྱི་ཡོད་པ། དེ་འདྲ་དེ་དག་གི་རྩ་བ་ག་པར་ཐུག་ཡོད་རེད་ཟེར་ན། ཀུན་སློང་མ་ནོར་བ་ཞིག་དགོས་ཀྱི་ཡོད་པ། དེ་འདྲའི་གཞི་མ་ནོར་བ། ལམ་མ་ནོར་བ་ཞིག་གི་ཐོག་ནས་འབྲས་བུ་མ་ནོར་བ་འགྲོ་དགོས་ཀྱི་ཡོད་པ་དེ་ཐེག་པ་ཆུང་ངུ་ནས་བྱས་ནས་གསང་སྔགས་བླ་མེད་ཀྱི་བར་དུ་འགྲོ་སྟངས་ཚང་མ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ་ཞེས་པའི་གི་རྒྱུད་ཀྱི་ཚིག་དེ་ང་ཚོ་ཐུགས་ལ་ངེས་ནས། རེད་འདུག་བ། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན་ཟེར་བའི་སྐབས་སུ། ཀུན་སློང་དང་བསམ་པ་དང་སྦྱོར་བ་གི་ཁྱད་པར་བཤད། རེད་འདུག་བ། དེ་མཐུན་པའི་ཕྱོགས་ནས་བཤད་པ་རེད། མི་མཐུན་པའི་ཕྱོགས་ནས་བཤད་ཡོང་དུས་བརྗེད་ངས་བློ་ལ་ཟེར་བའི་སྐབས་སུ་ལ་དེ་ཡི་ལྡོག་ཕྱོགས་དེ་ཕྱིན་ཅི་ལོག་པའི་བློ། ཐོག་མེད་ནས་གོམས་པའི་བག་ཆགས་ངན་པ། ཐོག་མེད་ནས་གོམས་པའི་གི་རྟོག་པ་ངན་པ། ད་ལྟ་འཇམ་དཔལ་མཚན་བརྗོད་ནས་གསུངས་པ་ནང་བཞིན་གྱི་རེད་འདུག་བ། འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགོག་པར་བྱེད་ཟེར་ཡ་ཚིག་དེ་གཉིས་དེ་ངས་རྟག་པར་རེད་ཟེར་ཞུ་གི་ཡོད་པ། འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགོག་པར་བྱེད། འདུ་ཤེས་ཟེར་ཡ་དེ་རྟོག་པ་རགས་པ་བཤད་པ་རེད། རྣམ་ཤེས་ཟེར་བའི་སྐབས་སུ་རྟོག་པ་ཕྲ་མོ་བཤད་པ་རེད། རྟོག་པ་ཕྲ་རགས་རེད། ཕྱིན་ཅི་ལོག་པའི་སྐབས་སུ་ལ་ཡང་རྟོག་པ་ཕྲ་རགས་བཤད་དགོས་ཀྱི་ཡོད་རེད། སྒོམ་རྒྱབ་པའི་སྐབས་སུ་ལ་ཡང་སྒོམ་གྱི་སྐབས་སུ་ལ་ཡང་དཔེར་ན་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ད་སང་ཉིན་རྗེས་མ་ངོ་སྤྲོད་སྐབས་སུ་ཞུ་གི་ཡིན། དབང་བཞིའི་རིམ་པ་ཉམས་ལེན་བྱེད་པའི་སྐབས་སུ་ལ་ཡང་རྟོག་པ་རགས་པ་ཐམས་ཅད་དེ་ཚུར་བཅོམ་བྱས་ནས་རྟོག་པ་རགས་པ་ཐམས་ཅད་དེ་ཚུར་བཅོམ་ནས་དེ། གཉུག་མའི་ཤེས་པའི་གི་རྩིས་ཟིན་ཡོང་དུས་དབང་བཞི་པ་ཚིག་དབང་རིན་པོ་ཆེ་དབང་ཐུན་མོང་གི་དབང་རིམ་པ་གསུམ་དབང་གོང་མ་གསུམ་དེ་སྔོན་དུ་སོང་། བུམ་དབང་གསང་དབང་ཤེར་དབང་སྔོན་དུ་སོང་ནས་དེ་གསུམ་གྱི་སྟོབས་སམ་ནུས་པ་ཕྲ་མོ་དེ་ཚིག་དབང་རིན་པོ་ཆེ་ཐོག་ལ་སླེབས་ཀྱི་ཡོད་རེད། དེ་མ་བཅོས་པའི་སེམས་ཀྱི་གནས་ལུགས་ཐོག་ལ་མཉམ་པར་བཞག་ཡོང་དུས་གང་ངོ་ཤེས་དགོས་ན་ཕྲ་བ་གཉུག་མའི་ཤེས་པ་དེ་ངོ་ཤེས་དགོས་ཀྱི་ཡོད་རེད། རེད་འདུག་བ། རྟོག་པ་ཕྲ་རགས་ཡོང་གི་འདུག་བ། ཕྱིན་ཅི་ལོག་པ་ལ་ཡང་རྟོག་པ་ཕྲ་རགས་ཡོང་གི་ཡོད་རེད། དེ་དང་མི་མཐུན་པའི་གཉེན་པོའི་ད་ནི་གཅིག་གི་བློའམ་ཤེས་པ་ལ་ཡང་ཕྲ་རགས་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཕྱིན་ཅི་ལོག་པའི་འཇམ་དཔལ་མཚན་བརྗོད་ནང་ནས་བཤད་བསྡད་པ་དེ་གསུངས་པ་དེ། འདུ་ཤེས་ཀུན་གྱི་ཟེར་བའི་སྐབས་སུ་ལ། དེ་ནས་འདུ་ཤེས་དེ་རགས་པ་ལ་བཤད་པ་རེད། རགས་པའི་ཕྱིན་ཅི་ལོག་པའི་རྟོག་པ་ཕྲ་རགས་ཐམས་ཅད་བཅོམ་དགོས་པར་བཤད། རྣམ་ཤེས་དོན་ནི་འགོག་པར་བྱེད་ཟེར་བ་དེ་ཀུན་གྱི་རྩ་བ་ཕྲ་མོ་དེ། དེ་ནས་རྟོག་པ་ཕྲ་མོ་ལ་བཞག་པ་རེད། དེ་ག་རེ་ཟེར་ན་རྣམ་ཤེས་ལ་བཞག་པ་རེད། དེ་འདྲ་ཡིན་དུས་འདུ་ཤེས་དང་། འདུ་ཤེས་ཕྱིན་ཅི་ལོག་པ། རྣམ་ཤེས་ཕྱིན་ཅི་ལོག་པ། རྟོག་པ་ཕྱིན་ཅི་ལོག་པ་ཐམས་ཅད་དེ་ཟད་དགོས་ཀྱི་རེད་ཟེར་ཚིག་དེ་འགྲེལ་བཤད་བྱས། སྡོམ་རྒྱག་ས་དེ་བརྗེད་ངས་བློ་ལ་ཞེས་པའི་ཚིག་དེ་ལ་སླེབས། དེ་ཡིན་དུས་བརྗེད་ངས་བློ་ལ། འོད་དཔག་མེད་ལ་སོགས་བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ་ཟེར་བའི་སྐབས་སུ་ཡ་ད་ལྷ་དང་བླ་མ་ཟེར་ཡ་ཅིག་དགོས་ཀྱི་འདུག་ང་ཚོ་གསོལ་བ་བཏབ་ས་ཅིག་དགོས་ཀྱི་འདུག་བ། འཇམ་པའི་དབྱངས། སྤྱན་རས་གཟིགས། རྗེ་བཙུན་འཇམ་པའི་དབྱངས། རྗེ་བཙུན་སྒྲོལ་མ། ཕྱག་ན་རྡོ་རྗེ་ལ་སོགས་པ་ལྷག་པའི་ལྷ་མང་པོ་ཅིག་ཞི་བ་ཁྲོ་བོ་ཞི་མ་ཁྲོ་ལ་སོགས་པ་མང་པོ་ཅིག་ང་ཚོ་གསོལ་བ་བཏབ་ཡུལ་ཅིག་དགོས་ཀྱི་འདུག་བ། ཡིན་ན་ཡང་གསོལ་བ་བཏབ་ཡུལ་ཅིག་དགོས་ཀྱི་འདུག་གསོལ་བ་བཏབ་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་གསོལ་བ་འདེབས་པ་ལ་ཆ་རྐྱེན་ག་རེ་ཚང་གི་ཡོད་མེད་དེ་ང་ཚོས་བརྟག་དཔྱད་བཏང་གི་ཡོད་མ་རེད། ད་དེ་ཡི་ཐོག་ལ་བློ་ཉེ་བར་སྦྱངས་ནས། དེ་ཡི་ཐོག་ལ་བློ་ཉེ་བར་གཞོལ་ནས་བརྟག་དཔྱད་བཏང་ཡོང་དུས། འོ་ད་ཕྱིན་ཅི་ལོག་པའི་རྟོག་པ་དེ་འདྲ་ཞིག་སྐྱེས་པ་ཡིན་ན། བདག་དང་ལྷ་གཉིས་ཀྱི་བར་དུ་ལ་ཡང་ཧེ་བག་ཆེན་པོ་འགྲོ་གི་འདུག་བདག་དང་ལྷ་གཉིས་ཀྱི་བར་དུ་ལ་ཡང་འདུག་ཐག་ཉེ་པོ་བཟོ་ཐུབ་ཀྱི་མི་འདུག་ཟེར། ད་ང་ཚོ་དུས་རྒྱུན་བསྙེན་པ་བསགས་ཟེར་གྱི་རེད། བསྙེན་པ་བསྙེན་པ་ཟེར་གྱི་འདུག་བ། བསྙེན་ཟེར་ཡ་དེ་བའོ་ས་ཉ་ད་ཉ་ར་བ་ཉ་ན་བསྙེན་ཟེར་ཚིག་དེ་ག་རེ་གོ་གི་རེད་ཟེར་ན། ཐག་ཉེ་རུ་བཟོ་བ་ཟེར་གྱི་ཡོད་རེད་བ། བཟླས་བརྗོད་བྱས་ཡོང་དུས། དང་པོ་ལུས་ལྷ་ཡི་སྐུ་ལ་བསྒོམ། ངག་ལྷ་དེ་ཡི་བཟླས་བརྗོད་བྱས། སེམས་ལྷ་དེ་ཡི་ཏིང་ངེ་འཛིན་དང་མ་བྲལ་བ་བྱས་ནས་ལུས་ངག་ཡིད་གསུམ། ཕྱིན་ཅི་ལོག་པའི་ལུས་ངག་ཡིད་གསུམ་དེ་དག་པའི་སྐུ་གསུང་ཐུགས་ལ་ཡང་སྦྱར་ཤེས་ན་ལྷ་སྒྲུབ་ཤེས་ཀྱི་ཡོད་རེད། ཕྱིན་ཅི་ལོག་པའི་གི་འདི་ནི་ལུས་ངག་ཡིད་གསུམ་དེ་དག་པའི་ལྷ་ཡི་སྐུ་གསུང་ཐུགས་ལ་སྦྱར་མ་ཤེས་ན་ལྷ་སྒྲུབ་མ་ཤེས་པ་རེད། ང་རང་ལྷ་ཡིན་བསམ་པས་ཕན་གྱི་ཡོད་མ་རེད། ངས་སྔགས་བཟླས་པ་དེ་ལྷ་ཡི་གསུང་ཡིན་བསམ་པས་ཀྱི་ཕན་གྱི་ཡོད་མ་རེད། ངས་བསམ་བློ་བཏང་ནས་བློ་ཉེ་བར་གཞོལ་བ་ཙམ་དེ་ལྷ་ཡི་ཐུགས་ཡིན་བསམ་ན་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་མ་དག་པའི་གི་རྩ་རླུང་ཐིག་ལེ་གསུམ་དེ་དག་པའི་སྐུ་གསུང་ཐུགས་སུ་ཡང་ཁྱེར་ཤེས་པ། དེ་འདྲ་ཞིག་ཁྱེར་ཤེས་པ་དེ་ཡང་དང་པོ་བཅོས་མའི་བློ་ཡིས་ཁྱེར་ཤེས་པ་བྱས། བཅོས་མའི་བློ་ཡིས་ཁྱེར་ནས་དེ་ལ་གོམས་ཡོང་དུས་རིམ་པས་རིམ་པས་རིམ་པས་ཀྱིས་བློ་ཉེ་བར་སྦྱངས་ཡོང་དུས་བློ་ཕྲ་མོ་ཕྲ་མོ་ཕྲ་མོ་ལ་སླེབས་ཡོང་དུས། དེ་ནས་གཅིག་གི་ཕྱིན་ཅི་ལོག་པའི་རྟོག་ཚོགས་ཐམས་ཅད་དེ་རང་བཞིན་གྱིས་དེ་གའི་ལྷ་དང་བཟླས་བརྗོད་དང་དཀྱིལ་འཁོར་གྱི་ནུས་པ་ལ་བརྟེན་ནས་ལྷ་ཡི་རྣལ་འབྱོར་ནང་ལ་ཕར་འགྲོ་ཡོང་དུས། ལྷ་ཡི་རྣལ་འབྱོར་དང་བདག་རྣལ་འབྱོར་གཉིས་དེ་གཅིག་ཏུ་འགྲུབ་ཡོང་དུས། ལྷ་ཡི་རྣལ་འབྱོར་དང་བདག་གི་རྣལ་འབྱོར་གཉིས་དེ་གཅིག་ཏུ་འགྲུབ་ཡོང་དུས་ལྷ་གྲུབ་པ་རེད། དེའི་སྐབས་ལ་ཐ་མལ་པ་ཡོད་མ་རེད། ད་དེའི་སྐབས་སུ་ལ་དེ་ནས་ད་ལྟ་གཏེར་བདག་གླིང་པའི་གསུང་དེ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཟེར་ཡ་དེ། ཐུགས་ཀྱི་ཐིག་ལེ་ཟེར་དེ་མི་དགོས་རེད། དབྱེར་མེད་ཟེར་ཡ་ཚིག་དེ་བར་དུ་ལ་དེ་ཡོང་གི་ཡོད་རེད་ད། འོ་གཏེར་བདག་གླིང་པའི་གསུང་དེ་རེད་བ། གཏེར་ཆེན་འགྱུར་མེད་རྡོ་རྗེ། སྨིན་གླིང་སྐུ་མཆེད་གཉིས་ཟེར་བའི་སྐབས་སུ་ལ་སྐུ་མཆེད་རྒན་པ་དེ་དེ་རེད་བ། འོ་དེ་ཡིན་དུས་ད་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས། ད་ལྟ་ནས་སྦྱང་དགོས་ཡོད་རེད་ད། རིན་ཆེན་གཏེར་གྱི་མཛོད་ཆེན་མོ་ནང་ལོགས་ལ་ཡ་ད་གཅིག་གི་རྩ་བ་གསུམ་རྣམ་གཞག་སླེབས་ཀྱི་ཡོད་རེད། བྱིན་རླབས་ཀྱི་རྩ་བ་བླ་མ། བླ་མ་ལ་ཡང་ཞི་རགས། དངོས་གྲུབ་ཀྱི་རྩ་བ་ཡི་དམ། དེ་ལ་སྒྲུབ་པ་བཀའ་བརྒྱད། དེ་ནས་ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་། འོ་དེ་འདྲའི་ཟེར་ནས་མར་བསྒྲིགས་ཡོང་དུས་ཙམ་པ་ལ། དེ་ནས་ཕར་ཉན་དུས་ཙམ་པ་ལ་རྩ་བ་གསུམ་ཟེར་དེ་ཚང་མས་ཀྱིས་ཤེས་བསྡད་པ་ཅིག་ལ། ཡིན་ན་ཡང་རང་གི་ལུས་ངག་ཡིད་གསུམ་དེ་དེ་ནས་ཅིག་རྩ་བ་གསུམ་གྱི་སྐུ་གསུང་ཐུགས་ལ་ཡང་ཁྱེར་མ་ཤེས་ན། ཁྱེར་མ་ཤེས་ན། བུམ་པ་དང་གཏོར་མ་དང་རྫས་ལ་སོགས་པ་ལ་འབྲེལ་པ་བཞག་ན་མ་བཞག་ན་ནུས་པ་མི་འདུག་བ། དེ་ང་ཚོས་ཤེས་དགོས་ཡོད་རེད། དེ་མེད་དུས་ང་ཚོས་འཚང་ཁ་རྒྱག་གི་འདུག་བ། ད་དབང་ལ་འཚང་ཁ་བརྒྱབ་ནས་ཡིན་གཅིག་མིན་གཉིས་བུམ་པ་དེ་མགོ་ལ་ཅིག་ཐུག་མ་ཐུབ་ན་དབང་ཐོབ་མ་སོང་བསམ་པ་འདྲ་བོ་དང་། རྫས་དང་ཅིག་དེ་གི་བྱིན་རླབས་ལ་སོགས་པ་དེ་ཚོ་བྲིས་ཏེ་ཅིག་གི་འབྲེལ་པ་ཅིག་ཐོབ་མ་ཐུབ་ན་དབང་ཐོབ་མ་སོང་བསམ་པ་ཅིག་མ་གཏོགས། དབང་ངོ་མ་དེ་ཐོབ་པ་དབང་གིས་ཐོབ། འཛིན་པ་དམ་ཚིག་གིས་འཛིན། འབྲས་བུ་རིམ་གཉིས་ཀྱིས་ཐོབ་པའི་རྣམ་གཞག་གསུམ་པོ་དེ་རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་ནང་ལ་འགྲོ་སྟངས་གཅིག་པ་རེད། ཐོབ་པ་དབང་གི་ཐོག་ནས་ཐོབ་ཡ་ལ་ལུས་ངག་ཡིད་གསུམ་དབང་དུ་འགྱུར་དགོས་ཀྱི་འདུག། དེའི་འབྲས་བུ་ཐོབ་དགོས་པ་ལ་དེ་ཡི་དམ་ཚིག་སྲུང་དགོས་ཀྱི་འདུག་དེ་ལ་བརྟེན་ཐོབ་པ་དབང་གིས་ཐོབ། འཛིན་པ་དམ་ཚིག་གིས་འཛིན། འབྲས་བུ་རིམ་གཉིས་ཀྱིས་ཐོབ་དགོས་ཀྱི་འདུག་དེ་འདྲའི་གི་རྣམ་གཞག་དེ་བཤད་མ་ཐུབ་ཡོང་དུས། དེ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་ལྷ་ཚོགས་དེ། ཚོམ་བུ་དང་རྡུལ་ཚོན་དང་རས་རིས་དང་བློས་བསླངས་ལ་སོགས་པ་དེ་ཁོ་ན་གི་ཐོག་ལ་བསམ་བློ་བཏང་བ་མ་གཏོགས། སྒྱུ་འཕྲུལ་དྲ་བ་ཟེར་ཡ་ཚིག་དེ་འཇམ་དཔལ་མཚན་བརྗོད་དེ་ད་སྒྱུ་འཕྲུལ་དྲ་བ་རེད་བ། སྒྱུ་འཕྲུལ་དྲ་བ་ཟེར། སྒྱུ་འཕྲུལ་དྲ་བ་ཟེར་ཡ་དེ་དབང་བསྒྱུར་ཐབས་ཀྱི་ཐེག་པ་ཟེར་ནས་མིང་དེ་བཏགས་ཀྱི་ཡོད་རེད། སྒྱུ་འཕྲུལ་དྲ་བའི་ནང་ལོགས་ལ་བདག་ལྷ་དཀྱིལ་འཁོར་རྟེན་དང་བརྟེན་པ་ཐམས་ཅད་དབྱེར་མེད་ངང་ལ་ཡོད་པ་ཤེས་དགོས་ཀྱི་ཡོད་རེད། དེ་ཤེས་ཡ་ལ་རང་གི་མ་དག་པའི་གི་ལུས་ངག་ཡིད་གསུམ་དེ་དག་པ་ལྷ་ཡི་སྐུ་གསུང་ཐུགས་གསུམ་དེ་ཡེ་ནས་ཡིན་པ་ལ་ཡིན་པར་ཤེས་པའི་ཐོག་ནས་འགྲུབ་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། གསར་དུ་གཅིག་གི་བླ་མའི་བྱིན་རླབས་དང་སྔགས་དང་ཏིང་ངེ་འཛིན་དང་རྫས་ལ་སོགས་པའི་གི་ནུས་པ་ལ་བརྟེན་ནས་ལུས་ངག་ཡིད་གསུམ་དག་པའི་སྐུ་གསུང་ཐུགས་གསུམ་ལ་སྒྲུབ་ཡག་གི་ནུས་པ་རིམ་པ་རིམ་པ་དེ་མེད་པ་རེད། འོ་དེ་རེད། ད་དེ་ཞེ་དྲག་གལ་ཆེན་པོ་རེད།